ཐོག་མ་དེ་ལ་ཡ་ང་ཚོ་བོད་མི་ཡོངས་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་ནི་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་སྐབས་སུ་བབ་པ་དེ་ལ་གུས་པ་ངག་དབང་ནོར་བུས་ང་ཚོ་ས་གནས་བོ་སི་ཊོན་མི་མང་ལྷག་དཀར་སྒོར་གཞས་པ་ཡོངས་ཀྱི་ཚབ་ཞུས་བྱས། ཨ་ནི་གུས་པའི་གི་ངོ་དེབ་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་ཨ་ནི་ས་གནས་བོ་སི་ཊོན་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མང་ཞུ་བ་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་ད་རིང་ཅིག་ང་ཚོ་ད་བོ་སི་ཊོན་མི་མང་ལྷག་དཀར་སྒོར་གཞས་ཀྱི་ཨ་ནི་བྱུང་རིམ་དེ་སྐོར་ལ་ཡ་ཨ་ནི་ཁྱུག་ཅིག་རོབ་ཏུ་ཅིག་ཨ་ནི་སྙན་སེང་ཞུས་ན་བསམ་སོང་། དེ་སོང་ཙང་ངས་དེ་ཞུ་གི་ཡོད། ད་དེ་ཡང་ཨ་ནི་ང་ཚོ་ག་རེ་ཟེར་རེད། ཕ་ཡུལ་བོད་ལྗོངས་འདི་ཨ་ནི་རྒྱ་དམར་གུང་ཁྲན་ཏང་གིས་ཨ་ནི་ཕྱི་ལོ་1959་ལོ་ལ་ཡ་ཨ་ནི་བཙན་བཟུང་བྱས་པའི་རྐྱེན་གྱིས་ང་ཚོ་ད་བོད་མི་མང་པོ་ཞིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བོད་མི་མང་པོ་ཞིག་ཨ་ནི་བཙན་བྱོལ་ལ་ཨ་ནི་ད་འབྱོར་བསྡད་ཡོད་རེད། བཙན་བྱོལ་འབྱོར་བྱས་ཨ་ནི་འཛམ་གླིང་ཡུལ་གྲུ་ག་ས་ག་ལ་འདུག་ཟེར་ད་བོད་མི་གནས་སྤོ་ཆགས་བསྡད་ཡོད་རེད། ཡོད། ཨ་ནི་དེ་སོང་ཙང་ས་གནས་ག་ས་ག་ལ་ག་བ་ཡིན་བོད་མི་ག་བ་ཡོད་པ་ཡིན་ན་དེ་ལ་ཡང་སོ་སོའི་བོད་ཀྱི་རྩ་དོན་གྱི་ཆེད་དུ་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་ད་སྤེལ་གནང་གི་ཡོད་རེད། སོ་སོ་གི་ནུས་པ་དང་ལྡན་པའི་ཅིག་ནུས་པ་དང་ལྡན་པའི་ཨ་ནི་ཅིག་ལས་འགུལ་འདྲ་མ་འདྲ་སྤེལ་གནང་གི་ཡོད་རེད། ད་ནང་བཞིན་དེའི་ནང་ནས་གཙོ་བོ་ཅིག་དཔེར་ན་སྐྱབས་མགོན་རིན་པོ་ཆེའི་སྐུའི་བླ་གཟའ་ཨ་ནི་རེས་གཟའ་ལྷག་པའི་ཉིན་ཀ་དེ་ཨ་ནི་ང་ཚོས་ཀྱི་ག་རེ་ཟེར་རེད། བོད་ཆས་གོན། བོད་སྐད་སྐྱོན། ཨ་ནི་བོད་ཟས་མཆོད་ཟེར་དང་། ད་ནང་བཞིན་ཨ་ནི་དམར་ཟས་སྤངས་ནས་དཀར་ཟས་མཆོད། ཨ་ནི་ད་ནང་བཞིན་གྱི་ཨ་ནི་སོ་སོའི་གནའ་བོའི་རིག་གཞུང་གི་ཨ་ནི་གཞས་སྣ་འཁྲབ་སྟོན་བྱེད་ཡ་ལ་སོགས་པའི་དེ་འདྲའི་ལས་འགུལ་འདི་ཨ་ནི་འཛམ་གླིང་ཡུལ་གྲུ་ག་ས་ག་ལ་ཡ་བོད་མི་ཡོད་དོ་ཚང་མ་ཡོད་ས་ག་བ་ཡིན་ན་ཚང་མ་དངོས་གནས་དྲང་གནས་ཚ་ཚ་འུར་འུར་བྱས་ཞེ་པོ་ཅིག་དཔེ་མི་སྲིད་གྲ་འགྲིག་པོ་ཆགས་གནང་གི་ཡོད་རེད། ཡིན་པ་རེད། གནང་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་ད་ས་གནས་བོ་སི་ཊོན་དུ་ཨ་ནི་སྒོར་གཞས་ཀྱི་ལས་འགུལ་འདི་ཨ་ནི་དེ་སྔ་ད་བཙུགས་ཐུབ་ཡོད་མ་རེད། རེད་དེ་སྤྱིར་བཏང་གི་ང་ཚོ་ལྷག་དཀར་འདི་ཅིག་2008་ནས་བཟུང་བྱས་ད་ལྟ་བར་དུ་ཧ་ཝར་སི་ཀོར་ལ་ཡ་ཨ་ནི་ཅིག་གི་ད་བོད་རིགས་གཞོན་སྐྱེས་ཁ་ཤས་ཤིག་གིས་ནི་འགོ་ཁྲིད་བྱས་ཨ་ནི་མར་མེ་ཁྲོམ་སྐོར་ཅིག་གནང་བཞིན་པ་རེད། དེ་ཡིན་ན་སྒོར་གཞས་མེད་དུས་ཨ་ནི་དེ་ཏོག་ཙམ་ཅིག་ག་རེ་ཟེར་རེད། ས་ཆ་ས་གནས་ག་ས་ག་ལ་སྒོར་གཞས་དེ་དཔེ་མི་སྲིད་ཡག་པོ་འགྲོ་གི་འདུག་ད་ང་ཚོ་དེ་མེད་དུས་དེ་ཏོག་ཙམ་འཐུས་ཤོར་འདྲ་པོ་ཅིག་ངོས་ཅིག་ག་རེ་ཟེར་རེད། འཐུས་ཤོར་འདྲ་པོ་ཅིག་ང་རེད་ང་བསམ་སོང་། དེ་ལ་བརྟེན་ད་ང་རེད་ཀྱི་འདི་བ་ཅིག་དགའ་བོ་ཉེ་བོ་ངོ་ཤེས་པ་ཚོ་ཁ་ཤས་ཤིག་ལ་ཨ་ནི་ས་གནས་ག་ས་ག་ལ་ཅིག་ག་རེ་ཟེར་རེད། སྒོར་གཞས་དེ་ཡག་པོ་ཞིག་འགྲོ་གི་འདུག་ང་ཚོ་ས་གནས་བོ་སི་ཊོན་ལ་སྒོར་གཞས་མི་འདུག་ཨ་ནི་ང་ཚོ་སྒོར་གཞས་ཤིག་འགོ་བཙུགས་ན་ག་འདྲས་འདུག་ཟེར་ངས་དེ་ཞུ་དུས་ཙམ་ནས་ཚང་མས་ད་དེ་ད་དཔེ་ཡག་པོ་འདུག་འདི་དངོས་གནས་དྲང་གནས་དཔེ་མ་འོངས་གཞོན་སྐྱེས་ཚོ་ལ་ཡ་ནི་སེམས་ཤུགས་འཕར་ཡས་དང་ཁོང་ཚོ་ལ་ཡ་ནི་དོ་སྣང་ཡོང་ཡས་དང་ད་ནང་བཞིན་དཔེ་ཅིག་གི་སོ་སོའི་རིག་གཞུང་འདི་ཨ་ནི་གཅེས་འཛིན་ཞུ་ཡས། ཨ་ནི་ད་ནང་ཕྱི་རྒྱལ་མི་རིགས་ཚོ་ལ་ཡ་ཅིག་འདི་པ་ག་རེ་ཟེར་རེད། ཁྱབ་བསྒྲགས་བྱས་དཔེ་མི་སྲིད་ཡག་པོ་འདུག་དེ་དངོས་གནས་ཧ་ལས་པའི་ཡག་པོ་འདུག་དེ་བྱས་ཙང་ནི་ཚང་མས་མོས་མཐུན་བྱུང་བ་བརྟེན་ནི་ཨ་ནི་སྔ་ལོ་དེ་2024་ཕྱི་ཟླ་8་པའི་གི་ཨ་ནི་ཏ་རིག་7་རེས་གཟའ་ལྷག་པ་ཉིན་ཀ་དེ་ང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡ་མ་ཆོས་འཕེལ་ཐུ་ལུ་ཚང་ཨ་ནི་དབུ་བཞུགས་ཐོག་ནས་ང་ཚོས་ད་དངོས་སུ་བོ་སི་ཊོན་མི་མང་ལྷག་དཀར་སྒོར་གཞས་ཞུ་བའི་དེ་དེ་ཉིན་ཀ་ནི་ད་དབུ་ཚུགས་པ་རེད། ད་དེ་ནས་ད་ད་རིང་དེ་ད་ལོ་གཅིག་ཧྲིལ་པོ་འཁོར་བའི་དུས་སྟོན་ཅིག་ཆགས་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙང་ནི་ད་དུས་སྟོན་འདི་དང་བསྟུན་པའི་ང་ཚོས་ད་ད་རིང་ཡོང་རྒྱུ་གི་ད་ཕྱི་ཟླ་8་པའི་གི་ཏ་རིག་23་རེས་གཟའ་སྤེན་པའི་ཉིན་ཀ་དེ་ཡང་མཚན་ཚོགས་ཅིག་ཆུང་ཆུང་ཅིག་ང་ཚོས་ད་གོ་སྒྲིག་ཞུ་དགོས། དེའི་ཐོག་ལ་ཡང་མཚན་ཚོགས་ཞུས་བྱས་དེ་ཡང་དཔལ་འབྱོར་འདུ་འགོད་རེ་ཞུ་ཡས་ཀྱི་ད་དམིགས་ཡུལ་དེ་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་དེ་སྔ་ང་ཚོ་ཅིག་ལྷག་དཀར་འགོ་བཙུགས་དུས་ཙམ་ནས་ང་ཚོ་ལ་རྒྱང་བསྒྲགས་ཤིག་དགོས་ཀྱི་ཡོད་རེད། ཅིག་ཕར་གཞས་བཏང་ཡས་ཀྱི་རྒྱང་བསྒྲགས་ཤིག་དགོས་ཀྱི་ཡོད་རེད། དེ་ལ་མཁོ་བའི་ཅ་ལག་ཚོ་དགོས་ཀྱི་ཡོད་རེད། དེ་ཚོ་ཉོ་རོགས་བྱས་ལ་ནི་ཐོག་མ་ཅིག་མ་རྩ་མེད་དུས་ཡང་ང་ཚོ་སོ་སོའི་ངོས་ནས་ཨ་ནི་བརྙན་ཐུང་བཏང་ཡ་མ་བྱས། དེའི་གཞུག་གུ་ལ་ཡང་ནི་མི་མང་དངོས་གནས་དྲང་གནས་དཔེ་ལྷག་བསམ་ཅན་མི་མང་མང་པོ་ཞིག་གིས་ནི་ཞལ་འདེབས་གནང་བྱས་ཞལ་འདེབས་གནང་། དེ་ལ་བརྟེན་ཏེ་ང་ཚོ་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ཨ་ནི་དེ་དང་གཅིག་བྱས་ཨ་ནི་ད་ག་ནང་བཞིན་དཔེར་ན་ང་ཚོ་ད་ལྟ་འཁྲབ་ས་འདི་ཨ་ནི་ཅིག་ཨ་སེམ་བྷི་ལི་སི་ཀོ་ཝེར་ཟེར་ས་དེ་ལ་ཡ་ནི་དངོས་གནས་དྲང་གནས་དཔེ་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ཡོང་གི་ཡོད་རེད། དེ་ལ་ཡ་ས་ཆ་དཔེ་ཡག་པོ་ད་དེ་ང་ཚོས་དེ་ལ་ཡ་འཁྲབ་པའི་ཆེད་དུ་ང་ཚོས་ཀྱི་ད་ཆོག་མཆན་ཞུས་ཡོད་རེད། ཆོག་མཆན་ཞུས་ཡོད་དེ་དུས་ཚོད་ཏོག་ཙམ་འགོར་སོང་། དེ་ཡིན་པ་ན་ཆོག་མཆན་ད་མཐའ་མ་དེ་ཆོག་མཆན་རག་བྱས་ཆོག་མཆན་རག་ཡོད་རེད། ཡིན་ན་ང་ཚོ་ རྩ་བླ་ཚོད་དཀར་འདི་ཨ་ནི་ཟླ་བ་རེ་ལ་ཨ་ནི་སྒོར་མོ་167། དེ་ཡང་ཨ་ནི་ཨིན་ཤུ་རན་སི་དང་ཨ་ནི་པར་མིཊ་ཕི་བྱས་བྱས་167་ཅིག་སྤྲད་དགོས་ཀྱི་ཡོད་པ་རེད། དེ་ཡང་མི་ད་ཅིག་གིས་འདི་འདྲ་སྤྲད་དགོས་ཀྱི་འདུག་ལབ་པ་ཙམ་གྱིས་ཨ་ནི་ཡང་དངོས་གནས་མི་མང་ལྷག་བསམ་ཅན་མང་པོ་ཅིག་གིས་ཨ་ནི་ཟླ་བ་གཅིག་གིས་འདི་ངས་སྤྲད་དགོས། ཟླ་བ་གཅིག་ངས་སྤྲད་དགོས་བྱས་བྱས་སྤྱི་ཟླ་10་པ་བར་དུ་ང་ཚོ་ཞལ་འདེབས་རག་བྱས་འདུག་བསྡད་ཡོད། ད་ཡིན་པ་ཡིན་ན་ཡང་ད་རྗེས་མ་མུ་མཐུད་ནས་ཡང་ས་ཆ་ད་ག་རང་ལ་དབྱར་ཁ་མུ་མཐུད་ནས་ད་འཁྲབ་དགོས་དུས་ཡང་དེ་ལ་ཡ་རྩ་བླ་མུ་མཐུད་ནས་སྤྲད་དགོས་དུས་དེ་དཔལ་འབྱོར་ཏོག་ཙམ་མེད་ན་འགྲིག་གི་མི་འདུག་དེ་སོང་ཙང་དེ་ལ་ཡ་དམིགས་བྱས་ང་ཚོ་ད་རིང་ཨ་ནི་མཚན་ཚོགས་ཅིག་ཚོགས་བྱས་ག་ཚོད་གོ་སྒྲིག་ཞུ་གི་ཡོད། དེའི་ཐོག་ལ་ནི་ཞལ་ལག་སྟབས་བདེ་བྱས་བྱས་ཞལ་ལག་སྟབས་བདེ་ང་ཚོ་ད་འགན་འཁུར་མཁན་ང་ཚོ་ཁ་ཤས་ཤིག་ཡོད། དེ་གྱད་དེ་རང་གི་ངོས་ནས་ཅིག་ཞལ་ལག་ཡང་སྟབས་བདེ་ཅིག་གྲ་སྒྲིག་ཞུས་ཡོད། ཨ་ནི་གཞས་སྣ་འཁྲབ་མཁན་དང་ནང་བཞིན་ཁ་ཤས་ཤིག་དཔེར་ན་ནིའུ་ཡོག་ནས་ཕེབས་ཀྱི་ཡོད་རེད། ཁ་ཤས་ཕར་རང་དུ་ཝུ་སི་ཊར་དེ་ནས་ཕེབས་ཀྱི་ཡོད། དེ་སོང་ཙང་ང་ཚོ་ས་གནས་ཀྱི་ནང་ཨ་ནི་གཞོན་སྐྱེས་མང་པོ་ཞིག་རེད། ཁོང་ཚོ་ཚང་མས་ཀྱི་ཡང་གཞས་སྣ་ཚུགས་བྱས་བྱས་ད་ཅིག་འབད་བརྩོན་ག་སོགས་རེ་གོ་སྒྲིག་ཞུས་ཡོད། དེ་སོང་ཙང་དེའི་ཐོག་ལ་ཡང་ནི་ཅིག་གི་ང་རའི་འབོད་སྐུལ་དེ་ཨ་ནི་ས་གནས་ལ་བཞུགས་པའི་ང་ཚོའི་བོད་རིགས་སྤུན་ཟླ་ཚང་མས་ཀྱི་ད་རིག་གཞུང་གཅེས་འཛིན་དང་ཨ་ནི་མ་འོངས་གཞོན་སྐྱེས་ཚོར་ཡང་སེམས་ཤུགས་སྤར་ཡའི་ཆེད་དུ་ཨ་ནི་མཐུན་འགྱུར་རོགས་རམ་བྱས་བྱས་ཨ་ནི་མཚན་ཚོགས་ལ་གང་མང་མང་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་བ་བཅས་ཡིན། ཨ་ནི་ང་ཚོས་འདི་ཧ་ད་བོ་སི་ཊོན་མི་མང་ལྷག་དཀར་སྒོར་གཞས་དེ་ཡང་ཨ་ནི་སྤྱིར་བཏང་གི་གཙོ་བོ་ང་ཚོའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་མངའ་འོག་ར་རེད་མི་ཤེས་ཟེར་ནས་ང་ཚོ་མི་སྒེར་ཁ་ཤས་ཅིག་གི་མིང་ཐོག་ནས་ཡང་ཚོགས་པ་གསར་པ་བཙུགས་པ་དེ་འདྲའི་རྩ་བ་ཉིད་ནས་མེད། དེ་ང་ཚོ་བོད་ཅིག་ག་སོགས་རེད། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པའི་རང་གི་མངའ་འོག་གི་ཨ་ནི་ང་ཚོ་སྒོར་གཞས་རུ་ཁག་ཅིག་ཆགས་བསྡད་ཡོད་དེ་ཞུ་བ་ཡིན། ཨ་ནི་ད་དེ་དང་ཅིག་བྱས་ཨ་ནི་དེ་མཐའ་དོན་འདི་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་བཅས་ཨ་ནི་ཚང་མ་ཕེབས་པའི་ཨ་ནི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཐུགས་རྗེ་གནང་།